我们小希望的。主啊，多少祈祷在心中，让大家看不到失败，叫成功永远在。让地球忘记了转动啊，世界上。 ཁམས་བཟང་ལྷན་རྒྱས་ཚོ། ང་གཡང་འཛོམས་ཡིན། ཨ་ནི་ང་གཉིས་ནི་ད་ཁ་སང་ནས་འདྲ་སེ་ཡོང་བྱས་བྱས་ད་ང་ཚོ་གི་ས་ཡོམ་རྒྱག་སའི་ས་ཁུལ་དངོས་ལ་ཡར་སླེབས་བསྡད་ཡོད། ང་གཉིས་སོ་སོའི་གི་ད་སེམས་པའི་ཁྱད་ཨ་ནི་སྒོར་མོ་ཁྲི་10་ཐམ་པ་ཅིག་འོ་འདུག་སེ་གྲ་སྒྲིག་བྱས་བྱས་ཡོང་བ་ཡིན་སྔོན་མ། ཨ་ནི་དེ་ཡིན་དུས་ཙམ་པ་ཡ་ད་ང་གཉིས་དེ་ནས་གུ་རུང་འཚོལ་ནས་མར་ཞལ་འདེབས་རྒྱག་གི་རྒྱག་གི་ཨ་ནི་འདྲ་འགྲོ་གི་ཡིན། ད་དེ་ཡིན་ན་ང་ཚོ་གི་དུ་བ་བརྙན་འཕྲིན་ནང་ལོགས་ད་དུ་ཚོ་གནང་སྐྱོག་དང་དེ་འདྲ་རྩ་བ་ཉིད་ནས་མེད་ལ། དོན་དུ་ནང་ལོགས་ཀྱི་དངུལ་ཡིན་ནས་གང་བྱས་མེད། ང་གཉིས་སོ་སོ་རང་གི་ལག་པ་ནས་ཨེ་འདྲ་འདུག་སེ་བཏོན་བྱས་བྱས་ཁྲི་10་ཐམ་པ་འོ་འདུག་སེ་ད་མང་པོ་བྱུང་མ་སོང་སྟེ་སེམས་པའི་མཚོན་བྱེད་འོ་དེ་འདྲ་སེ་བྱས་དེ་ནས་མར་བ་དེ་བྱས་ཞལ་འདེབས་རྒྱག་གི་རྒྱག་གི་འགྲོ་གི་ཡིན། ཨ་ནི་ད་ས་ཡུལ་དངོས་ལ་སླེབས་དུས་ཙམ་པ་དངོས་གནས་དྲང་གནས་སེམས་སྡུག་དགོས་ཡ་འདྲ་ཞིག་རེད་ཤག་རྒྱབ་ལོགས་ཡིན་ནའི་འདྲ་རེད་ཤག་དེ་རེད། ཚོང་པའི་གི་དེ་ན་སྤུན་ཟླ་མང་པོ་ཞིག་ལ་ད་ལྟ་མཆོད་མེ་དང་མཆོད་མེ་གི་ཞལ་འདེབས་དང་དེ་ནས་ད་སེམས་པའི་ཞལ་འདེབས་དེ་མི་འགྲོ་ཡིན་ཨ། འགག་རྒྱང་ཐོན་དེ་གོ། ཡང་འགག་དེ། ཨ་ནེ་ལགས་དེ་ཡིན་ན་ཨ་ནེ་ལགས་ཡིན་ན་ཤེས་ས་མ་རེད་གོ། རེད་དེ་ད་ཚོ་རེད་གོ་མོ་ཅི་ད། ཨོ་ད་ཟེར་གི་དེ་རེད་ཨོ་ད། དེ་ན་ཡག་ཚ་མ་རེད། དེ་ན་ཡག་ཚ་རེད། 让他们一个人出来拿。 不要打扰他们，你放到这里就可以了，好不好？ 我跟着他走是吧？我跟着他走。 དེ་ཚང་གང་གི་དེ་ནང་ལོགས་ཡོད་ན། ཚང་མ་དེ་ན་ཡོད་ཟེར་ལེ། ཡོད་མ་རེད་ཟེར། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་མཉམ་པོ་ཤུགས་རྒྱབ། ང་ཚོ་བསྔོ་བ་སྨོན་ལམ་ག་ཚོད་ག་ལ་རྒྱབ་ཡོད་ཨོ་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ། ལགས་སོ། དེ་ནི་སེམས་པའི་ཁེ་ཙམ་ཞིག་ཡིན་ལ། སེམས་པའི་ཁེ་ཙམ་ཞིག་ཡིན་ལ། ལགས་སོ་ལགས་སོ་ལགས་སོ། མཆོད་མེ་དེ་ཚོ་ཞལ་འདེབས་གང་ག་ལ་དེ་རྒྱབ་ལོགས་དེ་བཞག་བཞག་ཡིན་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོད་ཨོ་ལ། སེམས་ཁྲལ་མ་གནང་ཨ་ལ། གང་ག་འདི་ན་ཡོད་ཟེར། ད་གང་ག་ན་ཡོད་མ་ཟེར། དུས་ཚོད་ཀྱི་ནང་སྤུ་གུ་ནང་མི་སོ་མེད་པ་རེད་ཨ་བུ། ཨ་ད་རེད། ཨ་ད་རེད། འདི་མཆོད་མེ་འདི་ཆ་སོང་། མཆོད་མེ་ཞལ་འདེབས་ནང་ཡོད་ལ། མཆོད་མེ་ཞལ་འདེབས་ནང་ཡོད། ད་དེ་ནི་མ་བྱིན་འགྲོ་ད། འོ་ད་དེ་ནི་མ་བྱིན་འགྲོ་ན། དེ་ན་མཆོད་མེ་ཞལ་འདེབས་དེ་ཚོ་ཅི་པ་རེད། དེ་ན་ཨ་བུ་དེ་ལ་བཞག་ཐག་མི་ལྔ་ཨེ། མི་ལྔ་ཐོན། ཁྱིམ་ཚང་གཉིས་ལ། ཁྱིམ་ཚང་གཉིས། ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་གཉིས། ཁྱིམ་ཚང་གཉིས། ཁྱིམ་ཚང་གཞན་དེ་ཡིན་ལ། ང་ཚོ་སེམས་པའི་ཁེ་ཙམ་ཞིག་ཡིན་ལ། སེམས་ཁྲལ་མ་མི་ཤེས་ཐུབ་ལ་ལ་ཚོ་ལ་ཚོ་ད་སེམས་ཁྲལ་མ་གནང་ཨ་ལ། ཁོང་ཚོ་སེམས་ཁྲལ་མ་གནང་། ང་ཚོ་དེ་ཚོ་གང་གི་ལོ་ང་ཚོ་གི་ད་བོད་རིགས་སྤུན་ཟླ་ཚོ་ཚང་མ་ལོ་གི་སེམས་པའི་ཁེ་ཏོག་ཙམ་ཙམ་ཞིག་ཡིན། ཨ་ནི་དེའི་སྒང་ལ་500་དོན་དག་500་ཞིག་དང་1000་ཞིག་ར། 1000་ཡིན་ལ། ཨ་ནི་ང་ཚོ་གང་གི་ དེ་ཕྱེ་མ་ཕྱེ་མ་དེ་ཡོད་ཀྱི་ཕྱེ་མ་དེ་དེ་ཕྱེ་མ་དེ་མེད་ཟེར་ལ། ཕྱེ་མ་དེ་དེ་རོ། ཁྱིམ་ཚང་གཉིས། ཁྱིམ་ཚང་གཅིག་ནང་ལ་མི་གཅིག་ཡོད་པ་གཅིག་ནང་ལ་མི་གཅིག་སེམས་ཁྲལ་མ་གནང་རོགས་གནང་། ང་དེ་ནས་ཨ་མ་ལགས་སེམས་ཁྲལ་མ་གནང་རོགས་གནང་། དེ་ཚོ་གང་ལ་སེམས་ཁྲལ་ཁྱེད་ཙམ་གྱིས་དེ་རེ་རེ་ཕུལ་རོགས་གནང་། སེམས་ཁྲལ་མ་གནང་ཨ་ལ། ང་ཚོ་དེ་དུག་ལོག་དང་མཆོད་མེ་ཞལ་འདེབས་ཀྱི་དེ་སེམས་ཁྲལ་ཁྱེད་ཀྱི་ཁྱེད་ཚོ་སེམས་ཁྲལ་ཁྱེད་ཀྱི་སེམས་ཁྲལ་མ་གནང་རོགས་ཨ་ལ། དགོངས་པ་མ་ཚོམ་ཞུ་གི་ཡིན། དགོངས་པ་མ་ཚོམ་ད་སེམས་ཁྲལ་མ་གནང་ཨ་ལ། ད་དེ་ཚོ་ད་བསྔོ་སྨོན་གནང་། ང་ཚོ་ཁ་ཤས་རེད། ཁ་ཤས་ཡོད་མ་རེད་ལ། ཁ་ཤས། ཨ་ཅག་རེད་ན། ཨ་ཅག་ད་ནི། ཨ་ཅག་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 དེ་ཕེབས་དང་། ཨ་ཅག་ད་ནང་ཤོག་གི། དེ་སྒོར་མོ་1000་ཅིག་ཡོད་ཨ་ཅག་སེམས་པའི་ཁེ་ཡིན་ཨོ་གོ། མ་དངུལ་ཨ་ཨ་ཅག་ཨོ་གོ་མ་དངུལ་ཨ། ང་ཚོ་ག་ས་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གོ་དེ་མཆོད་མེ་ཕུལ་ཡ་ཡིན་ལ། སེམས་ཁྲལ་མ་བྱེད་ཨ་ཨ་ཅག་སྐུ་མཁྱེན། སེམས་ཁྲལ་མ་བྱེད་ཐུགས་རྗེ་ཆེ། ཨ་ཅག་ལ་མ་དངུལ་ཨ་སྐུ་མཁྱེན་ཨོ་གོ་ཨ་ཅག་ང་ཚོ་མཉམ་པོ་ལ། ཨོ་གོ་ཨ་ཅག་ལ་མ་དངུལ་ཨ། སྐུ་མཁྱེན་ང་ཚོ་གང་ག་ལ་སེམས་པའི་ཁེ་ཅིག་ཡིན། སེམས་ཁྲལ་མ་བྱེད་ཨ། ག་ས་ག་ལ་བསྔོ་བ་སྨོན་ལམ་རྒྱབ་ཨོ་གོ་ཨ་ཅག་ཨོ་ཐུགས་རྗེ་ཆེ། ཁྱོད་རྒྱབ་ཤོག་ཨ་ཨ་ཅག་ཨོ་གོ་སོ་སོའི་གཟུགས་པོ་བཅའ་ག་བྱེད། ད་དེ་ནས་མར་འགྲོ། ན་1000་1000། ཨེ་ནས་མ་མོ་ཨ་འདི། ཕྱི་དྲོ་ཆུ་ཚོད་1་པ་རེད་པས། དེ་རེད། 1་པ་དེ་རེད། 1་པ་དེ་རེད། མཆོད་མ་མཆོད་མ། ཨོ་གྲོགས་པོ་རྣམ་པ། དེ་ནས་ད་དོ་དགོང་དགོང་མོ་ང་ཚོ་ཨོ་ད་ཅ་ལག་མོ་ཊ་ཆུང་ཆུང་ཨ་འདི་ནང་ལ་ཨོ་ཅེ་ས་ཆ་ག་ས་ག་ལ་ཡ། ཨོ་དེ་ནས་གནོད་འཚེ་ཕོག་སའི་ས་ཆ་ག་ས་ག་ལ་སྐྱེལ་ག་ཕྱིན་པ་ཡིན། དེ་ནས་དོན་དག་མོ་ཊ་གང་ཙམ་ཅིག་ད་ཨ་ན་ལས་སོང་། དེ་ནས་ཁོང་ཚོ་གྲོང་ཚོ་ནང་ནས་བཞག་ཡ་མི་འདུག་བཞག་ཆོག་གི་མི་འདུག་དེ་ནས་ད་ས་ཆ་ཨ་འདྲ་ས་སྟོང་ཅིག་ལ་བཞག་ཅེས་བཀབ་བཞག་ཡོད། ཨོ་ད་དོ་དགོང་དང་སང་ཉིན་གཉིས་ལྷག་འགྲོ་ས་རེད། དེ་ནས་སང་ཉིན་ཡང་ས་ཆ་ག་ས་ག་ལ་ཨོ་གནོད་འཚེ་ཕོག་ས་ག་ས་རེད། དེ་ག་ནང་རེད་འདུག་ལྟ་ག་དེ་འདྲའི་འགྲོ་གི་ཐད་གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ང་ཚོ་དགོན་པ་ད་ལྟ་ཟིང་དཀར་དགོན་དང་དེ་ནས་གཙང་པོ་དགོན་གཉིས་ཀ་ལ་ཞལ་འདེབས་དེ་ཚོ་མོ་ཚོ་སྐར་མ་ཚང་མ་བརྗེས་ཚར་ཡིན། དེ་ནས་དེ་ཚོ་གི་བརྙན་ཐུང་ཡིན་ན་རེད་ག་ལ་གང་བྱས་ཡོད་དེ། དེ་ནས་དེ་འོག་གི་གྲོང་ཚོ་མང་པོ་ཅིག་ལ་ཡ་ད་ལམ་སང་ལམ་སང་ང་ཚོ་ཡང་གྲོང་ཚོ་མིང་དེ་ཚོ་ད་ལྟ་ཤེས་ན་བརྗེད་འགྲོ་གི་འདུག་ཨ་གྲོགས་པོ་རྣམ་པ་ཚོ། འདི་ནས་གང་ས་ག་ལ་མི་འདའ་ད་མེད་པ་རེད། ས་ཁྱིམ་ཚང་ལ་ཡ་སྒོར་མོ་1000་རེ་རེ་ཞལ་འདེབས་བརྒྱབ་ཡོད། དེ་ནས་དུད་ཚང་ད་ས་ཆ་སྐྱོ་པོ་དེ་འདྲ་དུད་ཚང་ད་ག་ད་དེ་ནང་ལ་གནོད་འཚེ་ཕོག་ཚར་དུས་ཚང་མ་ལ་ད་སྐྱོ་པོ་མི་འདུག་ཟེར་ས་གལ་མི་འདུག་ཚང་མ་དེ་འདྲ་གཅིག་པ་རེད་ཤག་ཨ་ནི་དུད་ཚང་རེ་ལ་སྒོར་མོ་300་300་གི་ཞལ་འདེབས། དེ་ནས་སྤུ་གུ་ཆུང་ཆུང་རེ་ལ་སྒོར་མོ་50་50་གི་ཞལ་འདེབས་དེ་འདྲ་བརྒྱབ་པ་ཡིན། དེ་ནས་དེ་ཡིན་དུས་དེ་ནང་ལ་ད་ང་ཚོ་ད་ལྟ་ཅ་ལག་དེ་ཚོ་མར་ཅིག་སྐྱེལ། ཨ་ནི་ཡང་ད་དོ་དགོང་དགོང་མོ་སྤྲང་མོ་རེད་སོང་། ཨ་ནི་སང་ཉིན་དོན་དག་བསྡད་ཡ་རེད་ས་རེད་ཨ། སང་ཉིན་དགོང་དག་ཙི་ཡོང་མེད་ན་གནངས་ཉིན་ཞོགས་པ་ཙི་མི་ཙི་མར་ཡོང་ཡ་རག་ས་མ་རེད། དེ་ཡིན་དུས་ད་ཁྱེད་ཚོ་ཡང་ཞལ་འདེབས་བརྗེད་ཚར་མཁན་གྱི་སྤུན་ཟླ་ཡོད་ན། ད་ལྟ་བཀྲ་ཤིས་ཆོས་སྒྲོན་སྐད་འཕྲིན་ཨང་གྲངས་མགོ་དེ་ན་ཡོད། ཁ་པར་ཨང་གྲངས་5539་དེ་ཡིན། དྲ་མིང་ལས་ཀྱི་བསྐོས་ཐང་ཟེར་གྱི་ཡོད། ཨ་ནི་ཁྱེད་ཚོ་གི་རྒྱ་མཚོ་ཆུ་ཐིགས་སྒོར་མོ་10་མི་ཙི་མེད་ན་བསྐུར་ཤོག་ཏོ། དེ་ནས་ང་ལ་ཡིད་ཆེས་ཡོད་མཁན་གྱི་སྤུན་ཟླ་ཚང་མ་ཟེར་ཡིན་གོ། དེ་ནས་ང་ཚོ་གི་ནད་པ་རེད། གནོད་འཚེ་ཕོག་ཡུལ་རེད། ཚང་མ་གི་ལག་པ་ནང་ལ་ཡ་འོ་ཡ་བསམ་པ་དཀར་པོ་ངང་ནས་འཕྲོད་ཐུབ་པ་བྱས་ཡོང་ཨ། ཚེ་རིང་གི་ནང་དེ་ནས་ད་ད་རེས་དངུལ་སྤྲད་པའི་གི་བརྙན་ཐུང་དེ་ཚོ་ཚང་མ་ཡོད་ཨ། དེ་ད་ད་ལྟ་དེ་ནང་ལ་ཡ་སྒྲ་ཡག་པོ་མི་འདུག་ལ། ཁ་པར་གི་གློག་གསོག་ས་ཡག་པོ་དེ་འདྲ་རག་གི་མི་འདུག་ཨ་ནི་ད་དོ་དགོང་མར་སླེབས་སོང་ན་ཁ་པར་གི་གློག་གསོག་དེ་ཚོ་གི་བརྙན་ཐུང་ཚང་མ་ངས་གཅིག་དང་གཉིས་དྲ་བའི་ཐོག་ནས་བཞག་ཡོང་ཨ། སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱེད་རང་ཚང་མ་བློ་བདེ་པོ་གནང་རོགས་བྱེད། དེ་ནས་ཚང་མས་གདུང་སེམས་མཉམ་དུ་ཤུགས་རྒྱབ་རོགས་བྱེད། བཀའ་དྲིན་ཆེ། ད་ང་ཚོ་འདི་རེད་ཤག་ཁོ་ན་ཚོ། ཡུལ་དངོས་ལ་འབྱོར་བའི་ཁ་ཐུག་དེ་དངོས་གནས་ས་ཡུལ་དངོས་ལ་འབྱོར་དུས་ཟེར་ན་ཨ་ནི་འདྲ་ས་ཁོ་རང་མི་འདུག་ག་ཨ་ནི་ཀླུ་མཁར་སྐལ་བཟང་བཀྲ་ཤིས་ད་སེམས་འདུན་མཚོན་བྱེད་ཀྱི་ངལ་རྩོལ་དེ་དགུ་རུམ་གྲོང་ཚོ་རེད་འདུག་ག་དེ་གནས་ཚུལ་ཤུགས་ཆེ་ཤོས་གནང་ས་དེ་ངལ་རྩོལ་དགུ་རུམ་གྲོང་ཚོ་རེད་ཤག་དགུ་རུམ་གྲོང་ཚོ་དེ་ད་མི་མང་ཏིག་ཙམ་ཅིག་དེ་ཞལ་འདེབས་དགོས་ཡ་བྱས་སོང་། ད་ངལ་རྩོལ་ཟབ་རྒྱས་དང་སྟོབས་ཆེ་དེ་ཚོ་ཐོག་ཡ་མི་འདུག་གཙོ་བོ་འགག་རྩ་ངལ་རྩོལ་ཤེས་པ་དེ་གྲུ་གཟིངས་ཀྱི་འགྲོ་སོང་བཏང་ཡ་སྐོར་ལགས་སེ་ལགས། ཐུགས་རྗེ་ཆེ། ལགས་སེ་ལགས་སེ། ཨོ་ཡ། ཚང་མ་ལ་ཁམས་བཟང་། ང་ནི་ཀླུ་མཁར་སྐལ་བཟང་ཡིན་པ། ང་ཚོ་ས་ཡུལ་དངོས་དེ་ཀླུ་མཁར་སྐལ་བཟང་དེ་སླེབས་དུས་ས་ནས་ཨ་ནི་ད་ང་ཚོ་ཟབ་རྒྱས་དང་དུ་མ་ཁོ་གེ་དང་དུ་མ་ག་གེ་གོ་ཡ་མི་འདུག་ཁོ་ན་ཁོ་ན་ཚོ་གོ་ཉིན་ཤུལ་ནས་ང་ཚོ་སྔོན་མ་དེ་གོ་གེ་ཁོ་ན་ཚོ་གོ་ཅིག་འོང་བ་ད་རོགས་པ་གོང་དུ་གཅིག་ཏུ་སྒོར་མོ་50 སྒོར་མོ་10 20 100 200 300 400་མ་བྱུང་ནས་གེ་ཁྱེད་ན་ཚོ་རོགས་པ་ཅིག་བྱེད་རོགས། ཁོ་ཅིག་འོང་བ་ད་ཁོ་ཅིག་ད་ཁོ་ཅིག་ཁོ་ཅིག་གང་ག་དངུལ་གྱི་རོགས་པ་བྱེད་རོགས་བྱེད། ད་གཞན་པ་ཟབ་རྒྱས་དང་དེ་འདྲའི་དགོས་ཡ་མི་འདུག་གང་ག་དངུལ་མ་ཅིག་ཆ་རོགས་གནང་རོགས་བྱེད། བོད་མི་རིགས་ཚང་མ། ཨོ་སླེབས་ཀྱི་པའི་དཔལ་འབྱོར་ནས་ཡར་ཁོ་ར་དེ་དགའ་ལྡན་གྲོང་ཚོ་ལ་བྱས་དེ་ནས་ཡར་ཁོ་ར་འགྲོ་ས་ཡོད། ང་ཚོ་ཨ་ནེ་དགོན་པ་ཡོད་ས་དེ་ན་ལ་འབྱོར་སོང་། དེ་ནས་ད་རེས་ཞོགས་པ་ཨ་ན་འབྱོར་པ་དང་ཨ་ནེ་དགོན་པ་ང་ཚོ་ཨ་ནེ་དགོན་པ་ཨ་ན་ནས་ཡོང་བ་ཡིན། ཡིན་ན་ཡང་ད་ད་ལྟ་ཨ་ནེ་དགོན་པ་ནང་ལ་ང་ཚོ་ཨ་ནེ་ལགས་ཚོ་འགྲོ་མི་འདུག་ཨ་ནེ་ལགས་ཚང་མ་བདེ་འཇགས་ཀྱི་ས་ཁུལ་ལ་མར་འཁོར་ཚར་འདུག་དེ་ཡིན་དུས་དེ་ན་ལ་ད་ང་ཚོ་གི་གཞན་ཕན་འདྲ་འདུག་དེ་འདྲའི་ཅ་ལག་ཡིན་རེད། དེ་ནས་མོ་ཙི་ཀ་མ་རེད། དེ་འདྲ་བརྗེད་རྒྱུ། བྱེད་མི་ནུས་པ་ཚང་མ་གི་སྤྲད་རྒྱུ་ཚང་མ་ཁོང་ཚོ་གི་རྩ་ཆེ་རྒྱལ་དགོས་འདུག་བསམ་གྱི་འདུག་ཡིན་ན་ཡང་ད་ལྟ་དེ་ནས། དེ་ནས་སྤུན་ཟླ་རྣམ་པ་ཚོ། དེ་ནས་ང་རང་གི་ཁ་སང་གི་སྐབས་སུ་ལ་དེ་ནས་ས་གནས་འདི་ན་ལ་ཡོད་པའི་གི་དེ་ནས་སྤུན་ཟླ་རྣམ་པ་ཚོ་ང་ཡོང་གི་ཡོད་ཟེར། དེ་ནས་བརྙན་ཐུང་ཅིག་ཕུལ་བཞག་པ་ཡིན། དེ་ནས་ཕུལ་ནས་དེ་རིང་གི་སྐབས་སུ་ལ་བཙལ་ཡོད། ལྷག་པར་ཅན་གི་ང་རང་ཚོ་ཐད་ཀར་དུ་ང་རང་ཚོ་ཨ་ནེ་གི་དགོན་པ་འདི་ནང་ལ་ཡོང་རྒྱུ་གི་རྒྱུ་མཚན་དེ་ག་འདྲ་ཡིན་ཟེར་ན། དེ་ནས་ང་ཚོ་ཞི་མི་མང་པོ་ཞིག་གི་དེ་ནས་ཨ་ན་ལ་ཅིག་འགྲོ་རོགས་ཞེས་ཟེར་ནས་དེ་འདྲའི་ལབ་གི་འདུག་ཨ། དེ་ནས་དེའི་ཆེད་དུ་ལ་ཨ་ན་ཅིག་འོང་ནས། ཨོ་ད་བཟོས་ཟིན། ཡིན་ན་ཡང་གི་ད་ཨ་འདི་ནང་ལ་འདས་ཟིན་འདས་ཚར། དེ་ནས་ཁོ་རང་སྨན་ཁང་ནང་སྐྱེས་ཟིན་སྐྱེས་ཚར། དེ་ནས་ཨོ་མ་ནེམ་ཁང་གི་མདའ་སྐྱེས་ཚར་ནས་ཨོ་དེ་འདྲའི་རེད་ཚར་ཟིན། དེ་ནས་དེ་འདྲའི་བཟོ་དེ་ཨ་ན་ལ་ཞལ་འདེབས་རྒྱག་འོང་ས་སོ་སོ་བསམ་ན་གི་དེ་ནས་ཡིན་ན་མདའ་མ་འགྲོ་ནས་ཞལ་འདེབས་སོ་སོ་ག་འདྲའི་རྒྱག་རྒྱུ་ན་རྒྱབ་ཆོག་ཟེར། དེ་འདྲའི་མ་འགྲོ་ཅི་བཟོ་ཟེར། དེ་ནས་གཙོ་བོ་འདྲ་ཡིན་ཁ་ཅིག་ཤོད་དོ། དེ་ནས་འདི་གི་ས་ཆ་འདི་ལྟ་བུ་ཟེར་ན་ད་ཨ་འདི་གི་མཐོང་འོང་ན་ལ་དུ་ཀ་ཧ་ལས་པ་གི་དུ་ཀ་མང་པོ་སྤྲང་མོ་ཅན་གི་ཡིན་ན་ཡང་གི་ཕ་ཚང་མ་ལ་ཕི། ནས་དེ་ལས་འདྲ་བཟོ་ཅན་ད་འོ་དེ་འདྲའི་འདྲ་ཅིག་བཟོ་ཡི་གི་དགའ་གི་ད་ཅིག་མི་ན་མ་ལྟོས་དུ་མི་མི་འདྲ་རེད་དེ་ནི་མི་འོ་ཨ་ནི་ས་གནས་ཆེ་དགོས་ཤོག་ཆེ་ལོ། ས་གནས་ཆེ་ཟེར་དེ་གོ་ས་གནས་ཉེ་དེ། ཁྲང་སོ་ཤང་། ཁྲང་སོ་ཤང་། གུ་རུ་ཚོན། གུ་རུ་ཚོན། འོ་ཁྲང་སོ་ཤང་གུ་རུ་ཚོན། འོ་དེ་འདྲའི་བཟོ་ལེ་རེད། དེ་ནི་ང་རང་ཚོ་འོ་སེམས་དགའ་སྡུག་གི་ཨ་ན་ཅིག་འོང་ལེ་དེ་ཨ་ན་སོ་ཅིག་ཟེར་ཁ་འདྲ་དེ་འདྲའི་ཆ་མིན་གི་དེ་ནི་ད་མ་བདེ་སེ་ལ་མ་འགྲོ་ནས་དེ་ནི་ང་ཚོ་ཟ་རྒྱུ་དེ་ས་འདྲ་གོན་རྒྱུ་དེ་ས། ཁོ་རང་ཚོ་འདོན་པ་འདྲ་འདོན་དེ་འདྲའི་བཟོས་ན་དངོས་གནས་གྲོང་ཚོ་སྔོན་མ་ནང་སྔོན་མ་དེ་འདྲའི་བཟོས་ན་ཡག་ཆེ་རེད་བསམ་དེ་འདྲའི་བཟོས་ཟིན་ཏེ། ཨོ་དེ་ནི་དེ་འདྲའི་འདྲ་ཅིག་ད་ཨོ་ཨེ་རེད། དེ་འདྲ་རེད་ཚ་ལེ། དེ་ལྟ་གི་གནད་འགག་རྒྱུ་མཚན་དེ་འདྲ་རེད་ད་ཆ་ཉེ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། སྟོང་ཉིད་ལ་མ་བྱུང་ལ་གསོལ་བ་འདེབས། ཀུན་གྱི་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་བཞི་པའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་སེམས་དཔའི་གཙོ། ཟུང་འཇུག་དམ་པ་ཀུན་ལ་གསོལ་བ་འདེབས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ང་ཚོའི་སྤོ་ལགས་ཀྱི་ནང་ནས་ད་བུ་ད་སྤོ་ལགས་ཀྱི་བུ་ད་མི་ཚང་ནང་གི་ཀ་ར་དེ། ཨ་ནི་ཁོ་ན་ཚོ་ད་འདི་བྱས་བཞག་ལ་ད་ཚེ་ལས་འདས། དེ་ཉ་ལ་སྤོ་ལགས་ཀྱི་བུ་དང་མཉམ་པོ་བུའི་བུ། ད་སྤུ་གུ་ནང་གི་ཆུང་ཤོས་དེ་མཉམ་པོ་འདི་བྱས་དང་ད་ཚེ་ལས་འདས་བཞག་ཁོ་ན་ཚོ་ད་ཁྱིམ་ཚང་ནང་ལ་རྒན་འཁོགས་གཉིས་དང་ཨ་ཅག་བྱས་ཨ་ནི་སྤུ་གུ་གཉིས་མི་ཤོར་བསྡད་མི་འདུག་ཁོ་ན་ཚོ། ཨ་ནི་དེ་སྒོར་མོ་ཁྲི་1་བྱས་ཡོད་ཁོ་ན་ཚོ། ཨ་ནི་དེ་སྤོ་ལགས་ཀྱི་ ཆར་འདི་གཅིག་ཡིན་ཁོ་ན་ཚོ། རེད། ཐུགས་ཆེ་ན། ཐུགས་ཆེ། ལོ་གན་ད་མ་རེད་པ། ལོ་ལོ། རྣམ་པ་ལྷན་རྒྱས་ཚོ་ཨ་ནི། དེ་ཨ་ཅག་གི་བུ་ཉ་ལ་ཚེ་ལས་འདས་ཤག་ཁོ་ན་ཚོ། དེ་སྒོར་མོ་2000་ཅིག་ཡོད། མཆོད་མེ་ཞལ་འདེབས་སྒོར་མོ་2000་ཨ་ཅག་ལག་པར་སྤྲད་ཡིན་ལ། ཆེ་ན། སོ་ཨ་ནི་དེ། ད་ང་ཚོའི་མི་ཚང་ནང་གི་ཆུ་ཅོག་དང་འོ་མ་བྱས་བྱས་ཨ་ནི། ཆང་ས་མ་བརྒྱབ་པ་དེ་སྐྱོ་འདི་རེད་ཤག་ལ། འོ་མ་ད་མནའ་མ་ཕྱིན་ཨ་ནི་མ་འཆམ་བྱས་ཚུར་ལོག་ཡོང་ལ། དེ་ཆུ་ཅོག་དང་མཉམ་པོ་ད་འཚོ་བ་ར་སྐྱེལ་བྱས་དེ་བྱས། ད་དེ་ཁོ་ན་ཚོ་སྤུན་ཀྱག་དེ་ག་མི་ཤོད་ད་མི་ཚང་སྟོང་ཤག་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་10000་བཞག་ཡོད་ཁོ་ན་ཚོ། ད་དེ་རྨོ་ལགས་དེ་ཁོང་ཚོའི་དེ་རེད་ཤག་ལ། ད་རྒན་ཤོས་དེ་རེད་ཤག་ལ། དེ་ཁོང་ཚོའི་མི་ཚང་དེ་རེད་ཤག་ཁོ་ན་ཚོ། གཅིག་གཟིགས་ན་ད། ད་ཁང་པ་དེ་བྱས་བྱས་ཨ་ནི། ད་མི་ཚང་སྟོང་ཤག་ཁོ་ན་ཚོ། ད་མི་ཚང་དེ་ན་ད་བསྡད་མཁན་ཡོད་མ་རེད་གསུང་གི་ལ། ད་གཉིས་ཀ་ལ་མེད་བྱས་ཤག་ཆུ་ཅོག་དང་འོ་མ་ཚོས་བྱས། དེ་གཅིག་ལོ་40་དང་གཅིག་50་རེད་ཤག་ལ། ད་མི་ཚང་ཁོར་སྟོང་ཤག་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་10000་ཅིག་རྨོ་ལགས་བཞག་ཡོད་ཁོ་ན་ཚོ། ཐུགས་ཆེ་ན། ད་ཤུ་མ་ན་ད། ད་ཤུ་མ་ན། ད་ཤུ་མ་ན། ཤུ་མ་ན། ཨ་འདི་སྐུ་མཁྱེན་སྒོར་མོ་5000་ཅིག་ཡོད་ལ། མཆོད་མེ་ཞལ་འདེབས་ལ། ད་ཤུ་མ་ན། ཤུ་མ་ན། ད་ཤུ་མ་ན། ད་ཤུ་མ་ན། ད་ཤུ་མ་ན་ད་ཤུ་མ་ན། ཐུགས་ཆེ་ན་ཁོ་ན་ཚོ། ཨ་ནི་ཨ་ཅག་གི་ད་སྤུ་གུ་ཚེ་ལས་འདས་པ་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་2000་ཅིག་ཡོད། ཡ་ད་ལིང་ཀྲི་ཧྲི་པོ་མི་ཤིན་ཡི་གུང་ཤང་ཐོང་ཅ་ཆུན་ད། འཇི་ཁ་ཙེ་ལ་དེ་ནི་ཤིང་པི་ཨ་ཅི་ཏེ་ཡི་ད་ས་འགུལ་རྒྱག་ཡི་ད་ལ་ད་གཞན་ནི་ཧོ་ལ་ཆ་ཆེ་དུས་ཅི་མི་ད་ཙ་དེ་ནི་གྱོང་གུད་དེ་འདྲའི་ཕོག་འདྲ་ལ། ཤིང་པི་ཨ་ཅི་ཏེ་ཡི་ད་དེ་ད་རིང་ཡིན་ཡ། ལུང་པ་ནི་སྣ་རེད། ཤིང་དེ་ནི་ང་ཏི་ཡིན་ཁོ་ཏི་ཡིན་མ་ཚུགས་ཚང་མ་གི་ང་ཏི་ཡིན་ཁོ་ཏི་ཡིན་ཟེར་མི་ཁེ་ཏི་རེད་ད། ངོ་ཡི་གུང་ཤང་ཐོང་ཅ་ཆུན། ཤིང་ནི་ང་ཏི་ཁོ་ཏི་རེད་ད། ནི་ཕྱི་ལོགས་ཡོང་མི་ལ་མང་ཙི་སྐར་མ་ག་ཚོད་འགྲུལ་བཞུད་ད་ན་དེ་ནི་ངོ་རོ་ཚུན་ཏེ་དེ་ནི་དེ་འདྲའི་ཕྱི་ལོགས་ཡོང་རྒྱུ་ལས་ཁུངས་ཡོང་མི་ཚང་མ་ལ་ཟེར་རྒྱུ་ལ་མང་ཙི་སྐར་མ་ག་ཚོད་འབྱུང་ད་ན་དེ་ནི་དེ་འདྲའི་ཕ། འགུལ་ཆེ་བ་དེ་ལ་བལྟས་རོགས་ཟེར་ནས་དེ་ནི་ངོ་རོ་ནི་ཚུན་ན་ལ་དེ་ནི་ཚུན་ཆུང་ཆུང་ཅིག་ལ་ཡོད་ཡི་ནི་ཤིང་རེད་ད་དེ་ད་རིང་མོ་ཊ་གཅིག་གཉིས་ག་ཚོད་དགོས་ན་དེ་ནི་དེ་བལྟས་མི་རེད་ད་ངོ་ཚུན། ཡ་ང་ཤིང་རྟ་ནང་། མོ་ཊ་གཅིག་གང་ཚ་ཐི་ད། མོ་ཊ་གཅིག་ད་ད་གང་ཐི་མོ་ཊ་ལོ་གཅིག་ཡ། མོ་ཊ་གང་འགྲོ་ཐི་ད། ད་མོ་ཊ་ལོ་གཅིག་ན་བཏང་ཤི་ཨ། ཡ་རྣམ་པ་ལྷན་རྒྱས་ཁམས་བཟང་། ད་ནི་གཙོ་ཡིན་ན་འདམ་གཞུང་འབྲོག་མི་རིགས་ཀྱི་སེམས་པའི་ཚོང་གཞིས་གཞིས་ཀ་རྩེ་དིང་རི་ཤིང་ལ་རྒྱག་གཞིས་ཀྱི་ཞིང་འདེབས་རི་དྭགས་ཀོ། ཤ་སྐམ་པོ་ལ་སོགས་པ་འདྲ་མི་འདྲ་ཆ་ཚང་།